རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཕ་སྐད་གཙང་མ་གི་ལམ་ནས་རང་ཉིད་ངོ་སྤྲོད་བསྡུས་པ་ཅིག་སླར་ཡང་ཁྱེད་རྣམ་པ་ལ་ཅིག་ཞུ་ན་བསམ་སོང་། རང་ཉིད་ཀྱི་ཕ་ཡུལ་ཡིན་ན་ཁམས་པ་སྡེ་དགེ་ལྕང་ར་གཡུ་ཐོག་ནས་ཡིན། ངའི་དངོས་མིང་ལ་བཀྲ་ཤིས་ཉི་མ་དབང་། དྲ་མིང་ལ་སྒོམ་ལྷ་བྱ་ཟེར། ཆུང་དུས་སུ་རང་ཉིད་ཀྱི་ཁྱིམ་ཚང་ལ་ཆ་རྐྱེན་ཞན་པའི་དབང་གིས་གོང་རིམ་གྱི་སློབ་འབྲིང་གི་གྲལ་ལ་ཚུད་མ་ཐུབ་པའི་མྱི་ལས་ངན་ཟིག་ཡིན། ཕྱིས་སུ་རང་ཉིད་ཀྱི་དགོན་པ་ནང་དུ་ལོ་3་གྱི་རིང་ལ་དཔེ་ཆ་འབྲི་ཀློག་ལ་མཐར་ཕྱིན་པ་ཟིག་བྱས་ནས། རྗེས་སུ་ང་ཚོའི་དགོན་པའི་མཆོག་སྤྲུལ་རིན་པོ་ཆེ་གི་སྐུ་བཀའ་དྲིན་ལ་བརྟེན་ནས། བཤད་གྲྭ་ཆེན་པོ་གི་ནང་ལ་ཐེག་པ་སློབ་གཉེར་མཐར་ཕྱིན་པ་ཟིག་བྱས་ནས། རྗེས་སུ་རང་ཉིད་ཀྱི་བསོད་ནམས་ཀྱི་སྐལ་བ་སྨིན་པའི་དབང་གིས། རྒྱ་ནག་ཁྲིན་ཏུའུ་ལ་ཤ་ཚ་འབབ་ནས་ཐོན་ཡོང་པའི་མྱི་ལས་ངན་ཟིག་ཡིན། ཁྲིན་ཏུའུ་ལ་ཐོན་ཚར་བའི་རྗེས་སུ་རྒྱ་མི་རིགས་ལ་འབྲེལ་འདྲིས་དགོས་པའི་རྒྱུ་མཚན་གྱིས། རྒྱ་མི་རིགས་ཀྱི་སྐད་ཡིག་མ་ཤེས་པའི་རྒྱུ་མཚན་གྱིས། ཉིན་དཀར་རྒྱ་མི་རིགས་ཀྱི་ཡི་གེ་ལ་སློབ་སྦྱོང་བྱས། ནུབ་ཚོ་དགོང་མོ་ལམ་ཁ་ནས་ཚིག་ཇ་དང་ནི། མཐེབ་སྡེར་ལ་སོགས་པ་ཚོང་རྒྱག་ནས། དེའི་ཚོང་གི་ཡོང་འབབ་ཀྱིས་སློབ་ཡོན་བཞག་ནས་ལོ་1་ལྷག་ཙམ་གྱི་རིང་ལ་འབད་བརྩོན་བྱས་ནས་ཡོང་བ་དེ་འདྲ་ཟིག་ཡིན། ཁྲིན་ཏུའུ་ལ་ཐེངས་ཐོག་མ་ཐོན་པའི་སྐབས་སུ་རྒྱ་མི་རིགས་ཀྱི་རིག་གནས་མ་ཤེས་པ། སྤྱི་ཚོགས་ཀྱི་འགྲོ་ལུགས་མ་ཤེས་པ། མྱི་ཤ་དང་ནི་མི་ཤ་འཆའ་སྨན་ལ་སོགས་པའི་སྡུག་བསྔལ་ཆེན་པོ་ཁུར་མྱོང་བའི་མྱི་སྡུག་རྒན་དེ་འདྲ་ཟིག་ཡིན། རྗེས་སུ་ང་རང་ཉིད་ཀྱི་དྲ་འདི་བཙུགས་ནས་ད་ལོ་1་དང་ཟླ་བ་7་ཙམ་ཞིག་འགོར་ཡོད། སྤྱིར་མདའ་ཡང་འདི་བཙུགས་ནས་ཟླ་བ་4་ལྷག་ཙམ་ཞིག་འགོར་སོང་། དྲ་འདི་བཙུགས་པའི་གོ་རིམ་གྱི་ཁྲོད་དུ་མྱི་བརྒྱ་སྟོང་ཁྲི་མ་འབུམ་གཅིག་གིས་ང་རང་ཉིད་ལ་རྒྱབ་སྐྱོར་དང་། ང་རང་ཉིད་ལ་རོགས་རམ་གནང་བ་དང་། ང་ལ་ཡིད་ཆེས་བྱས་པ་ལ་སེམས་བསམ་པའི་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ང་རང་ཉིད་ཀྱི་དྲ་བའི་གི་ཁ་ཕྱོགས་ཡིན་ན་གང་ཡིན་ཟེར་ན། ཚོང་རྒྱག་རྒྱུ་དེ་ཡིན་མ་གཏོགས་པའི་འགྲན་བསྡུར་རྒྱག་རྒྱུ་ལ་སོགས་པའི་དེ་འདྲའི་གི་བྱ་འགུལ་གཞན་པ་གང་ཡང་མེད། ཅ་ལག་ཟིག་ང་རང་ཉིད་ཀྱིས་བཙོང་ཡོང་པ་ཡིན་ན། སྒོར་མོ་100་རིན་པའི་ཅ་ལག་ཟིག་ཉོས་ན་སྒོར་མོ་100་གི་བེད་སྤྱོད་ཀྱི་རིན་ཐང་ཡོད་ཤག་ཤག་ཅན་ཟིག་བཙོང་། གོང་ཆེན་པོ་ཅན་བོ་མིན། སྤྱིར་བཏང་གི་ཁེ་བཟང་གི་ཕྱོགས་ནས་འདྲ་ཟིག་ཡིན་ན། སྒོར་མོ་100་རིན་པའི་ཅ་ལག་ཟིག་བཙོང་ན་ཁེ་བཟང་སྒོར་མོ་10་ལྟ་རྒྱུ་མ་གཏོགས། སྒོར་མོ་100་རིན་པའི་ཅ་ལག་ཟིག་བཙོང་ནས་སྒོར་མོ་སྟོང་ཕྲག་1་བྱས་ནས། བཙོང་ནས་སྒོར་མོ་900་ཐམ་པ་ཁེ་བཟང་ལྟ་མཁན་དེ་འདྲ་ཟིག་ཡང་མིན། སྒོར་མོ་100་གི་ཅ་ལག་ཟིག་ཉོས་ན་སྒོར་མོ་100་གི་བེད་སྤྱོད་ཀྱི་རིན་ཐང་ཡོད་པ། 1000་ཟིག་གི་ཅ་ལག་ཟིག་བཙོང་ན་སྒོར་མོ་སྟོང་ཕྲག་1་གི་བེད་སྤྱོད་ཀྱི་རིན་ཐང་ཡོད་ཤག་ཤག་བཙོང་མཁན་དེ་འདྲ་ཟིག་ཡིན། མ་འོངས་པ་ལ་ན་ང་རང་ཉིད་ཀྱི་རྩ་དོན་དང་ཁ་ཕྱོགས་དེའི་ཐོག་ནས་འགྱུར་ནི་མ་རེད། དེ་ནི་ཁྱེད་རྣམ་པ་གིས་ང་ལ་རྒྱབ་སྐྱོར་དང་ཐུགས་ཁུར་བྱས་པ་ལ་སེམས་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ།